ཧ་ལོ། བཀྲ་ཤིས་བདེ་ལེགས། ད་གྲྭ་པ་ཚོ་ལ་ཆོས་ཀྱི་སློབ་གསོ་ཡག་པོ་ཅིག་བྱེད། སློབ་སྦྱོང་ཡག་པོ་ཅིག་བྱེད་རོགས་ཟེར་ཡག་གི་རེ་འབོད་ཅིག་ཡོང་གི་ཡོད། ལྷག་པར་དུ་ཉེ་ཆར་སི་ཏུ་རིན་པོ་ཆེ་དཔལ་སྤུངས་དགོན་ནང་ལ་ཕེབས་པའི་གི་དུས་སྐབས་འདི་ལ་ནི་གྲྭ་པ་འདི་ཚོ་མི་རྒྱུ་ཡག་པོ་དང་ཀུན་སྤྱོད་ཡག་པོ་ཅིག་མ་བྱས་པ་ཡིན་ན། མི་མང་ལ་ཧ་ཅང་གི་གནོད་པ་ཆེན་པོ་ཅིག་རེད་ཤག་བསམ་ཡག་གི་དེ་འདྲ་ཅིག་ཚོར་སྣང་བྱུང་ལ། ཨ་ནི་མི་ཚོ་གི་དེ་འབོད་སྐུལ་ཞུ་བསྡད་ཀྱི་འདུག་དྲ་ཐོག་ལ། ང་ཚོ་ང་དཔལ་སྤུངས་དགོན་ནང་སླེབས་ཡོད་མ་རེད་པ། མ་གི་སྤྱིར་བཏང་བྱས་ན་ད་རེས་ཨ་ནི་རྒྱ་གར་གྱི་རིམ་པ་མང་པོ་ཅིག་གི་ཆོག་མཆན་གནང་། ཀྲུང་དབྱང་རེད། ཞིང་ཆེན་རེད། ས་གནས་ཀྱི་འགོ་ཁྲིད་མང་པོ་ཅིག་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས། ད་སོ་སོའི་ལུང་པ་གི་དད་པ་ཡོད་མཁན་རྩ་བའི་བླ་མ་དེ་སོ་སོའི་ལུང་པ་ལ་ཕེབས་ཆོག་པ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ལ་གཞུང་གིས་དཀའ་ལས་མང་པོ་བརྒྱབ། འགྲོ་སོང་ཆེན་པོ་བཏང་ཚར་བ་རེད། དེ་བཟོ་བའི་རྒྱུ་མཚན་དེ་ཡང་ཨ་ནི་ཏང་དང་རྒྱལ་ཁབ་ལ་ཆོས་ལ་དད་པ་ཡོད་མ་རེད། ཁོ་རང་ཚོ་གིས་ག་རེ་ཟེར་ན་མི་མང་ལ་ཞབས་འདེགས་ཞུ་དགོས་ཟེར་ཡ་གི། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་བཟུང་ཁ་འབོད་གཙོ་བོ་དེ་མི་མང་ལ་ཞབས་འདེགས་ཞུ་དགོས་ཟེར་བ་ཅིག་རེད། འོ་ད་དེ་ང་ཚོ་མི་མང་གི་འཚོ་བ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ད་དེང་སང་འཚོ་བ་ཟེར་ཡ་དེ་ལ་གོ་བ་ཡག་པོ་ཅིག་ལེན་གི་མེད་པ་འདྲ། འཚོ་བ་ཟེར་ཡ་དེ་ཟ་ཡས་བཏུང་ཡས་གཅིག་པུ་མ་ཡིན་པ། ཨ་ནི་གྱོན་ཡས། བསམ་བློ་གཏོང་སྟངས། ཨ་ནི་སྐྱིད་པོ་གཏོང་སྟངས། ཆོས་ལུགས་བྱེད་སྟངས། སློབ་སྦྱོང་བྱེད་སྟངས། ཚན་རིག་སྦྱོང་སྟངས། ཨ་ནི་མཐུན་སྒྲིལ་བྱེད་སྟངས། ད་དེ་ཚོ་ཚང་མ་ལ་འཚོ་བ་ཟེར་གི་ཡོད་རེད། མདོ་སྤྱི་ཚོགས་ཀྱི་སྟེང་ལ་འཚོ་གནས་བྱེད་ཚར་དུས་དེའི་ནང་དུ་བེད་སྤྱོད་གཏོང་ཡ་ཚང་མ་ལ་སྤྱི་ཚོགས་ཀྱི་འཚོ་བ་ཟེར་གི་ཡོད་རེད། བྱས་ཙང་ཨ་ནི་མི་མང་གི་འཚོ་བའི་ཆ་ཤས་ཅིག་ཆགས་བསྡད་ཡོད་དུས། ཨ་ནི་མི་མང་དགའ་ན་为人民服务ཆགས་ས་རེད་པ། མི་མང་ལ་ག་འདི་བྱས་ཙང་ད་རེས་དཔེ་བཀའ་དྲིན་ཆེན་པོ་ཅིག་གི་སྒོ་ནས། ད་ས་གནས་མི་མང་གི་དད་པ་ཡོད་མཁན་སོ་སོ་གི་རྩ་བའི་བླ་མ་སི་ཏུ་རིན་པོ་ཆེ་དཔལ་སྤུངས་ལ་ཕེབས་ཆོག་པ་བྱས་པ་རེད། དཀའ་ལས་མང་པོ་བརྒྱབ་པ་རེད། ཡིན་ན་ཡང་དེའི་གོ་རིམ་ནང་ལ་ད་ས་གནས་ཁག་མང་པོ་ཅིག་ནས་མཇལ་ཁ་ཡོང་དཀའ་ལས་བརྒྱབ་ཡོང་དུས་ད་དུས་ཚོད་རིང་པོ་ཅིག་སྒུག་ཐུབ་ཡོད་ས་མ་རེད། ག་རེ་ཟེར་ན་དེ་ཡང་བདེ་འཇགས་ལ་འགན་འཁུར་དགོས་རེད་པ། དེང་སང་མི་གི་ནང་ལ་བཟང་པོ་ཡོད་རེད། ངན་པ་ཡོད་རེད། ཅི་བྱས་ན་བླ་མ་མཇལ་ཁ་ཡོང་མདོག་མདོག་བྱས་ཨ་ནི་བསམ་བློ་ངན་པ་ཁུར་ལ་ཡོང་མཁན་ཡིན་ན་ཧ་གོ་ལེ་མ་རེད་ལ། དེ་འདྲ་བྱེད་དུས་ཨ་ནི་ཁ་སང་དཔལ་འབྱོར་དགོན་གྲྭ་པ་རེད་ཟེར་ཡ་ཅིག་གི་གྲྭ་ངན་ཅིག་གི་སྤྱོད་པ་གིས་མི་མང་ལ་གནོད་དཔེ་མ་སྲིད་པ་ཆེན་པོ་ཅིག་བྱས་ཡོད་ས་རེད། ག་རེ་ཟེར་ན་དེ་ང་ཚོ་འཛམ་བུ་གླིང་གང་ལ་སོང་ན་ཁྲིམས་སྒྲིག་ལམ་སྲུང་དེ་རྒྱལ་ཁབ་ཅིག་ཡིན་ཚར་ནས་བཟུང་དེ་ག་ག་འགྲོ་གི་རེད་མ་གཏོགས་ཁྱོད་ཁྲིམས་སྒྲིག་ལམ་སྲུང་མ་དགོས་ན་ལ་ཚང་མ་ཇག་པ་ཁྲམ་པ་ཐ་ལི་བན་འདྲ་པོ་ཆགས་འགྲོ་གི་རེད་པ། བྱས་ཙང་ནི་ད་སྤྱི་བདེ་ལས་ཁུངས་ཉེན་རྟོག་པ་དེ་ཚོ་གིས་ཁྲིམས་བཞག་སྒྲིག་ལམ་བཞག་འོང་དུས་ཁས་མ་བླངས་པ་ནི་གྲྭ་པ་གྲྭ་ངན་ཅིག་གིས་ཉེན་རྟོག་པ་ཅིག་གི་མགོ་ལ་རྡོ་གཞུས་འདུག་ཟེར་གི་འདུག་བ། ད་དངོས་གནས་ཀྲུང་གོ་དེ་དཔེ་ཧ་འདི་འདྲ་པོ་དེ་ལ་གུ་ཡངས་ཆེན་པོ་རེད་མ་གཏོགས་ཁྱོད་ཚོ་དེ་ད་ཨ་མི་རི་ཀ་འདྲ་པོ་ཅིག་ན་警察མགོ་ལ་རྡོ་རྒྱག་ཡོད་ཟེར་ན་མེ་མདའ་གཞུ་ཏན་ཏན་མེ་མདའ་རྒྱག་བྱས་པ་རྫོགས་ཚར་བ་རེད། དེ་ཅིག་འཇིགས་སྐུལ་གྱི་ལས་ཀ་རེད་པ། འདི་འདྲ་པོ་དེ་ལ་ཀྲུང་གོ་ཧ་ཅང་གི་བཟང་པོ་རེད་ད་ཡོད་པ་རེད། བྱས་ཙང་ད་ལྟ་བྱས་ན་ནི་ཁོ་ཚོ་བདེ་འཇགས་ལ་དོགས་པ་ཡོང་གི་རེད། ད་དེ་འདྲ་བ་གི་མི་ཡིན་ན་ནི་སི་ཏུ་རིན་པོ་ཆེ་ཁྲོམ་ནང་ལ་ཡུན་རིང་པོ་བྱས་ན་རྡོ་རྒྱག་སྲིད་ཀྱི་རེད་པ། མི་ག་འདྲ་ཡོད་ཅི་ཞིག་དགའ་མཁན་མི་དགའ་མཁན། ད་སི་ཏུ་རིན་པོ་ཆེ་ད་ལྟ་ལྟ་དུས་ན་བོད་ལ་95%དེ་ལ་དད་པ་བྱེད་མཁན་རང་གི་བསམ་མི་ཡོད་རེད་དེ། ད་རུང་ཨ་ནི་5%་6་7་8་མི་དགའ་མཁན་ལྐོག་བཤད་བྱེད་མཁན་དྲ་ཐོག་ལ་མང་པོ་འདུག་བ། འོ་དེ་5%་6%་10་ཡོད་ཅིག་གིས་མི་དགའ་བ་བཟོ་གི་དེ་རྒྱུན་ལྡན་རེད། དེ་འདྲ་ཅིག་གི་རྙོག་དྲ་ལ་བརྟེན་ནས་ད་མི་མང་པོ་ཡོང་མཁན་གྱི་ཚེས་པ་15་ཉིན་པ་ཡོང་མཁན་གྱི་མི་ཚང་མ་ལ་མཇལ་ཁ་རག་མི་འདུག་བ། དེ་མཇལ་ཁ་གཞུང་གིས་བཀག་གོ། དེ་མི་བཀག་རང་བཀག་རེད། དེ་མ་ཚད་པ་སི་ཏུ་རིན་པོ་ཆེ་ཁོ་རང་ཨ་ནི་གནའ་སྔ་མོ་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་གཟིམ་ཤག་བཞུགས་གནས་བླ་བྲང་གི་ནང་ཡོད་པ་རེད། དེ་མ་ཟད་པ་སྒྲུབ་ཁང་ཟེར་དཔལ་སྤུངས་ཀྱི་སྒྲུབ་གླིང་ཟེར། ད་དེ་ན་ལས་སི་ཏུ་རིན་པོ་ཆེ་གི་གཟིམ་ཤག་ཡོད་ལ། ད་དེ་ལ་ད་རེས་དཔལ་སྤུངས་ཚང་གི་མཛེས་བཟོ་ཟེར། ད་རྒྱ་གི་ནང་装修ཟེར་དཔེ་སྙིང་རྗེ་པོ་བཟོས་ཡོད་ས་རེད། སི་ཏུ་རིན་པོ་ཆེ་མ་ཕེབས་གོང་ནས་མི་མང་ནང་ལ་མཇལ་ཁ་བསྟན་བསྡད་ཀྱི་འདུག་ཟེར། ད་སི་ཏུ་རིན་པོ་ཆེ་ཁོ་རང་གི་ཨ་ནི་གཟིམ་ཆུང་གསར་པ་ཨ་ནི་སྒྲུབ་ཁང་གི་ནང་ལ་ལྟད་མོ་ལྟ་ས་ཕེབས་ཕྱག་བྱས། དེ་ལས་ཕར་འགྲོ་དེ་ནི་ཀླུ་རི་དགོན་ཡོད་རེད། དཔལ་ཁང་ཡོད་རེད། དེ་ཚོ་ལ་ཕེབས་ཀྱི་གི་ཆགས་ཀྱི་འདུག་བ། དེ་ཨ་ནི་དེ་གི་ད་གྲྭ་པ་གྲྭ་ངན་དེ་གི་警察ཉེན་རྟོག་པ་མགོ་ལ་རྡོ་གཞུས་ཚར་དུས་དེ་ལས་ཀ་ཚང་མ་བཀག་བཀག་སི་ཏུ་རིན་པོ་ཆེ་ཁོ་ཚོ་གི་གདན་འདྲེན་ཞུས་པ་མི་འདུག་བ། ཁོ་རང་གི་གཟིམ་ཤག་ནང་ལ་ཕེབས་པའི་འདུག་མི་འདུག་ཨ་ནི་དཔལ་ཁང་དང་ད་ཀླུ་ལྡིང་དང་ཚང་མ་ལ་ཕེབས་ཐུབ་ཡོད་ས་མ་རེད། ཨ་ནི་སྐུ་སྲུང་པ་དེ་ཚོ་དོགས་པ་ཡོང་གི་རེད་བཤད་གི་རེད་བ། ད་དེ་གི་སི་ཏུ་རིན་པོ་ཆེ་ལ་གནོད་བྱས་པ་མ་ཟད། ཨ་ནི་མི་མང་ཐག་རིང་པོ་ནས་གམ་པ་ཅིག་ལ་ཡོང་མཁན་དེ་ཚོ་མཇལ་ཁ་མ་ཐུབ་པ་ཅིག་གནོད་པ་ཆེན་པོ་སྐྱེལ་གི་ཡོད་རེད། ད་ཅི་བྱས་ན་དེ་གྲྭ་པ་དེ་གི་བསམ་ཚུལ་ཡིན་དུས་བསམ་ཡག་གི་ཡོད་མ་རེད། ཅི་བྱས་ན་སི་ཏུ་རིན་པོ་ཆེ་ལ་མི་དགའ་མཁན་དེ་ཚོ་གི་གྲྭ་ངན་དེ་འདྲ་གཏོང་ཡིན་ན་ཧ་གོ་ལ་མ་རེད། ཟེར་ཡ་བྱས་ན་ཁོ་ད་ངས་གསལ་པོ་ཅིག་ཏུ་གོ་མ་བྱུང་སྟེ། དེ་ཉེ་ཁ་ཨ་ལ་དཔལ་འབྱོར་རྒན་པ་ཟེར་བཀའ་བརྒྱུད་པ་རྒན་པ་ཅིག་ཡོད་རེད། དེའི་གི་གྲྭ་པ་རེད་ཟེར་གི་འདུག་ད་དེའི་གྲྭ་པ་དེ་དགོན་པ་ནང་ལ་སློབ་སྦྱོང་བྱེད་ལ་བཏང་ཡོད་ས་མ་རེད། ལུང་པ་གཞན་དག་ལ་སོང་ལ་དེ་ནི་སློབ་སྦྱོང་འདྲ་མི་འདྲ་གཉིས་བྱས་ལ་རྒྱུགས་བསྡད་པ་དེ་འདྲ་ཅན་གྱི་ཁོ་གྲྭ་པ་ཚད་ལྡན་ཚུལ་དུ་ཡིན་ས་མ་རེད། ཀྱི་བསམ་བློ་གཏོང་སྟངས་དེ་འཇིགས་སྐུལ་དུ་ཕ་ན་ཧ་ལམ་མ་སོང་ན་ཐ་ལི་བན་གྱི་བསམ་བློ་གཏོང་སྟངས་འདྲ་པོ་གི་སློབ་སྦྱོང་བྱེད་དགོས་པ་དེ་འདྲ་ཅིག་རེད་འདུག་བ། འོ་བྱས་ཙང་ཨ་ནི་ད་རུང་ང་ཚོ་བཀའ་བརྒྱུད་པ་མཁན་པོ་བསོད་རྒྱལ་གྱིས་བླ་མ་གྲྭ་པ་ཟེར་ཡ་དེ་ཨ་ནི་ཆོས་འཇིག་རྟེན་གཉིས་ཀ་དེ་ལ་ཕན་བཏགས་ཀྱི་རེད། ཡིན་ན་ཡང་དེ་ནང་ལ་སྡུག་པོ་ཡོད་རེད། སྡུག་པོ་དེ་ལ་སློབ་གསོ་ཡག་པོ་ཅིག་བཟོ་ན་ཡག་པོ་འདུག་ཟེར་ཁ་ཚོན་ཅིག་གསུངས་ཤག་ངས་དེ་དྲ་ཐོག་ལ་གཏོང་བ་ཡོད། དངོས་གནས་རེད། བྱས་ཙང་ཨ་ནི་གནའ་སྔ་མོ་ཡིན་ན་བླ་མ་གྲྭ་པ་གི་ནང་ལ་བརྒྱ་ཆ་80་90་དེ་ཡག་པོ་ཆགས་བསྡད་ཡོད་རེད། ད་དེང་སང་ཡིན་ན་བརྒྱ་ཆ་80་90་དེ་སྡུག་ཅག་རྐྱང་རྐྱང་རེད་འདུག་བ། དེ་འདྲ་པོ་གི་སྤྱོད་པ་ངན་པ། བསམ་བློ་ངན་པ། ཆོས་ཀྱི་རིག་གཞུང་ལ་ཨ་ནི་གོ་བ་མེད་པ། དེ་འདྲ་ཅིག་འགྲོ་ནུས་མཁན་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ངས་ད་རུང་འབོད་སྐུལ་ཞུ་ཡ་ཅིག་ལ་ཏོག་ཙམ། ཆོས་ཀྱི་གནས་ལུགས་ཤེས་མཁན་གྲྭ་པ་འདི་ཚོ་ལ་ཡོན་ཏན་ཡག་པོ་ཡོད་ས་མ་རེད། ད་ལྟ་འདི་དྲ་ཐོག་ལ་བྱེས་པ་གི་གྲྭ་པ་ཅིག་གིས་བཤད་བསྡད་ཀྱི་འདུག་དེ་དགོན་པ་ག་འདྲ་ཡིན་མི་ཤེས། དངོས་གནས་ཅི་ཏུ་དཔའ་བོ་དེ་དཔེ་སྡུག་ཅག་འདུག་ཟེར། ང་ལ་དཔའ་བོ་དང་འབྲེལ་བ་བྱས་པ་མ། ང་ཕ་ཡུལ་དེ་དེ་ན་སྐྱེས་ས་རེད་མ་གཏོགས་ལ། ཨ་ནི་དཔའ་བོ་ཚོ་བཤད་གྲྭ་གི་མཁན་པོ་དེ་ཚོ་མི་དཔེ་སྡུག་ཅག་རེད་ཤག་ཟེར། ག་རེ་ཟེར་ན་ཨ་ནི་སི་ཏུ་རིན་པོ་ཆེ་ལ་སྐུ་མདུན་ལ་དཔའ་བོ་ཚོ་གྲྭ་པ་རྣམས་དང་ཕྱི་ཕྱོགས་ཀྱི་རྒན་པ་རེ་རེ་གིས་གྲྭ་པ་རེ་རེ་སྐུ་ཚབ་ཞུས་ནས་སི་ཏུ་རིན་པོ་ཆེ་གི་ནང་སྐོར་ལ་བཀའ་མོལ་ཅིག་གསུང་ཆོག་ཅིག་གི་ཆོག་མཆན་ཐོབ་པ་རེད། ད་ནང་གི་བཀའ་མོལ་དེ་གསུང་ས་ལ་རྒན་པ་རེ་རེ་གིས་ཕྱི་ལོགས་ཀྱི་རྒན་པ་རེ་རེ་གིས་གྲྭ་པ་རེ་རེ་སྐུ་ཚབ་ཅིག་ལ་དེ་ན་འགྲོ་ཆོག་དུས་དེ་འགྲོ་ཆོག་ཡ་ལ་པ་སི་ཅིག་སྤྲད་ཀྱི་ཡོད་པ་འདྲ། པ་སི་དེ་མ་སྤྲད་འོང་དུས་ཨ་ནི་བཤད་གྲྭ་མཁན་པོ་ཚོ་ནང་གི་འགན་ཁུར་ལ་པ་སི་མ་སྤྲད་ཀྱི་བྱེད་དུས་པ་སི་རྒྱ་ལ་མ་སྐྱེལ་རོགས་བྱེད་ཀྱི་མི་འདུག་ཟེར། བླ་བྲང་ནང་ལ་འདུག་ཨ་ནི་བླ་བྲང་ནང་ལ་ཨ་ནི་མ་རྒན་པ་སོ་སོ་ལ་སྐྱེལ་དགོས་དུས་ཨ་ནི་ཡར་ལེན་ས་གོ་ས་ཡར་ལེན་ས་ལ་ཉེན་རྟོག་པ་གི་གསུང་དེ་ཡི་རེ་བ་སྒོ་ཁ་དོག་གི་གཏོང་གི་མི་འདུག་ཟེར་དུས་ཨོ་ཁ་པར་ཡར་གཏོང་ལ་ཅི་ཡོང་རོགས་ཟེར་དུས་མཁན་པོ་སྐལ་ལྡན་ཟེར་ཅིག་ཡོད་རེད། འོ་དེ་གི་ཟེར་ན་ཨ་ནི་ཁྱོད་རང་ཚོ་ཁ་པར་དེ་警察ས་ལ་གཏའ་མ་ཤོག་ལ་ཨ་ནི་ཡར་ལེན་ག་ཤོག་ཟེར་གི་འདུག་ཟེར། 警察གི་གཏའ་མ་ལེན་གི་མ་རེད་པ། 警察གི་ཁ་པར་ཁྱོད་ཁ་པར་ལ་གཏའ་མ་ལེན་བསྡད་ས་ཡོད་མ་རེད། ཁུངས་ལུང་མེད་པའི་རྒྱུ་མཚན་གྲོང་གསེབ་པ་གི་སྐད་ཆ་བཤད་ལ་དེ་འདྲ་ཅིག་ལ་ཁོ་ཚོ་གི་བླ་བྲང་ནང་ནས་ཨ་ནི་རྒན་པ་སོ་སོ་གི་གྲྭ་པ་སྐུ་ཚབ་སི་ཏུ་རིན་པོ་ཆེ་སྐུ་མདུན་ལ་བཀའ་མོལ་ཉན་ག་འགྲོ་མཁན་དེ་ཚོ་གི་ཨ་ནི་ཡོང་ཆོག་ཟེར་གི་པ་སི་དེ་མ་སྐྱེལ་རོགས་བྱེད་གི་མི་འདུག་དེ་ག་ནང་བཞིན་གྱི་མཁན་པོ་འཆི་མེད་ཟེར་ཡ་དེ་གི་ཨ་ནི་གྲྭ་པ་དེ་ཚོ་བང་རེ་ཚོ་ནི་གཟན་གྱི་གཟན་ལྕག་རྐྱང་རྐྱང་ཅིག་ལ་རྡུང་གི་འདུག་དེ་དཔེ་སྡུག་ཅག་རེད་པ། ཁྱེད་ཚོ་བླ་མ་མི་གི་དང་ཉེན་རྟོག་པ་གི་མི་རྡུང་གི་ཡོད་མ་རེད། བོད་ཀྱི་ཆོས་ལུགས་དེ་དངོས་གནས་དེང་སང་གཟབ་གཟབ་ཅིག་མ་བྱས་ན་ལྷག་པར་དུ་བཤད་གྲྭ་སློབ་སྦྱོང་བྱེད་འདུག་མཁན་དེ་ཚོ་ཐ་ལི་བན་འདྲ་པོ་ཆགས་ཡོང་གི་ཡོད་ས་རེད། འོ་ད་ལྟ་ངས་ད་ལྟ་མི་གཏོགས་ཡ་དེ་ཁོ་རང་གི་མི་གཏོགས་གི་དང་མཁན་པོ་གཅིག་གི་སྐལ་ལྡན་ཡིན་ན་ཟེར་ཡ་གཅིག་དང་འཆི་མེད་ཟེར་ཡ་དེ་གཉིས་ད་རྒན་པ་སོ་སོ་ལ་ཡི་གེ་པ་སི་སྐྱེལ་རོགས་མི་བྱེད་མཁན་མཁན་པོ་སྐལ་ལྡན་ཟེར་ཡ་དེ་རེད། འོ། ཨ་ནི་འཆི་མེད་ཟེར་ཡ་དེ་གི་ནི་གཟན་ལྕག་ཁ་ལ་རྡུང་ཡོང་གི་འདུག་ཟེར་དེ་ལབ་བསྡད་གི་འདུག་བསམ་བློ་ཡག་པོ་ཅིག་ཐོངས་དང་ཁྱོད། བླ་མ་རེད། གྲྭ་པ་རེད། བྱང་ཆུབ་ཀྱི་སེམས་ཡོད་ན་རྒྱ་ལོ་དེ་ལ་བརྩི། ཨ་ནི་རྒན་པ་རེ་རེ་གི་སྐུ་ཚ་དེ་ཚོ་ལ་ལག་པ་ནང་ཕར་བཤད་ཀྱི་རེད། དེ་ཅིག་སྐར་མ་ཡར་སོང་ཅིག་ཉི་མ་ཕྱེད་ཀ་ཅིག་ལ་དེ་གི་དབང་ཆ་འདྲ་པོ་དང་ཐོབ་འདི་ད་རྫི་རྫི་བྱེད་དེ། ཁྱོད་འདྲ་པོ་ཅིག་ལ་ལས་བྱེད་པ་ཅིག་གི་དབང་ཅིག་གོ་གནས་འདྲ་པོ་མིང་འདྲ་པོ་ཅིག་ཐོབ་ཆ་ཅིག་ད་ཨ་ནི་ནང་ལ་འཕུར་དུ་བཏང་གི་ཡིན་ས་རེད། སྐལ་ལྡན་ཟེར་ཡ་དེ་དཔེ་མི་སྡུག་ཅག་ཡིན་ས་རེད། རྒྱ་གར་ལས་བྱེད་ཅིག་གོ་དེ་ཁོ་ནང་ཁ་པའི་འཕུར་དུ་བཏང་གི་དེ་འདྲ་ཅིག་ཆགས་འགྲོ་ཡིན་ས་རེད། འོ་བྱས་ཙང་ནི་ཁྱོད་ཚོ་ད་ལྟ་མང་པོ་ཅིག་གི་མགོ་རིལ་ཟེར་བསྡད་ཀྱི་འདུག་བ། མགོ་རིལ་དེ་ཚོ་གི་འཇིག་རྟེན་གནས་ལུགས་ཡག་པོ་ཅིག་བྱུང་། ཆོས་ལུགས་ཡག་པོ་ཅིག་མ་ཤེས་ན་གནས་ལུགས་ཡག་པོ་ཅིག་བྱུང་ནས་ལས་རྒྱུ་འབྲས་དེ་ཚོ་ཅིག་ཧ་གོ་བ་ཞིག་སློབ་སྦྱོང་བྱས་ན་ཡག་པོ་ཡིན་ས་རེད་ཟེར་འབོད་སྐུལ་ཅིག་བསྐུལ་གྱི་ཡོད། ས་གང་ལ་སོང་ན་དེང་སང་ཨ་ནི་བཞི་མི་བདེ་བརྒྱད་མི་བདེ་བརྒྱད་གཉིས་16་མི་བདེ་ལ་མི་མང་ལ་འཚོ་བ་ནང་ལ་དཀའ་ངལ་བཏང་མཁན་བརྒྱ་ཆ་80་90་དེ་མགོ་རིལ་དེ་ཚོ་རེད་འདུག་ཨ། ཟ་མི་བཅུག་འཐུང་མི་བཅུག་རྙོག་དྲ་ཅན་ད་དེ་ཚོ་ཨ་ནི་ད་ལྟ་ཚེ་རིང་རིན་པོ་ཆེ་བོད་བཀྲ་ཤིས་པའི་གི་སེམས་ཁ་བརྩིས་ས་ལ་ཡང་ལྟས་ངན་པའི་གུ་རུ་ཨ་ང་འདོན་མཁན་ཨ་ནི་མགོ་རིལ་གཅིག་གིས་བྱས་གོ་འདུག་བ། འོ་དེ་རེད། བྱས་ཙང་མགོ་རིལ་ཚོ་ལ་ཁྱོད་རང་ཚང་ཆོས་ལ་དད་པ་ཡོད་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདྲ་པོ། ཨ་ནི་རྒྱལ་སྲས་ལག་ལེན་འདྲ་པོ་དེ་ཚོ་ལྟ་ནས་དེ་ཚོ་མི་མང་ལ་བྱམས་སྙིང་རྗེ་ཅིག་བཟོ་རོགས་ཅིག་མ་གཏོགས་ལ་སྐར་མ་ཡ་ཚོ་ཅིག་གི་དབང་ཆ་རོགས་དུ་དཀྲོག་དཀྲོག་མི་བྱེད་རོགས་གྱིས། མི་མང་ལ་གནོད་མི་བྱེད་རོགས་གྱིས་ཟེར་ལ་འབོད་སྐུལ་ཅིག་བསྐུལ་ཡོང་གི་ཡོད། བཀྲ་ཤིས་བདེ་ལེགས།